ལགས་སོ། ད་དེ་རིང་ནི་འཛམ་གླིང་ས་ཕྱོགས་གང་ས་ན་བཞུགས་ཡོད་པའི་གི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་ནས་ད་དེ་རིང་བཀའ་མོལ་ཚིག་ཁ་ཤས་ཅིག་ཞུ་འདོད་བྱུང་སོང་། ད་ག་རེ་ཟེར་ན་ད་ད་ལྟ་ང་ཚོ་ད་ག་ཚོད་ཉེ་ཆར་སྔོན་ལ་ཞུས་པ་ནང་བཞིན་གྱི་ད་ག་རེ་རེད་ཟེར་ན་ལབ་པ་ན་ད་ང་ཚོ་གི་ངོ་རྒོལ་བྱེད་ཡ་དེ་ད་ཕར་དགྲ་ལ་ངོ་རྒོལ་བྱེད་དགོས་རེད་དེ་ཚེ་རྡ་རམ་ས་ལ་ད་ང་ཚོ་བཙན་བྱོལ་སྒྲིག་འཛུགས་དུ་ངོ་རྒོལ་བྱེད་དགོས་རེད་ཟེར་དྲི་བ་གཉིས་འདུག་ཟེར་གི་རྒྱུ་མཚན་དེ་རེད། ད་ད་ལྟ་ང་ཚོ་གི་ངོ་རྒོལ་གྱི་སྤྱི་བཏང་ངོས་ནས་འཛམ་གླིང་རྒྱལ་སྤྱི་ལ་ཡ་དེ་ངོ་རྒོལ་དེ་ཨ་ནི་ཅིག་ད་འཛམ་གླིང་རྒྱལ་སྤྱི་གི་ཁང་པ་མདུན་ལ་ཡ་དེ་ངོ་རྒོལ་བྱེད་དང་བྱེད་བཞིན་པ་རེད། ཨ་ནི་ལྷག་པར་དུ་འཛམ་གླིང་ས་ཕྱོགས་གང་ས་ནས་ཡོད་པའི་བོད་ཁ་བ་གངས་ཅན་གྱི་ལྗོངས་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ག་གིས་ད་ཨ་ནི་ཉི་ཚེ་དོན་གྲུབ་ཀྱི་ཐོག་ལ་སྡུག་དཀའ་ལས་རྒྱབ་དང་དངོས་གནས་དྲང་གནས་ཅིག་ད་ཞི་བའི་ངོ་རྒོལ་དེ་བྱེད་དང་བྱེད་བཞིན་པ་རེད་ཟེར་ཞུ་ཡ་ཡིན། བཀའ་དྲིན་ཆེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡིན་ན་ད་ད་ལྟ་ང་ཚོ་གི་ད་ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་གི་གནས་སྟངས་དང་གནས་བབ་འདི་གི་ཐོག་ནས་ཆ་བཞག་པ་ཡིན་ན་ད་མགོ་བཀའ་ཤག་བརྩིས་པའི་བཀའ་བློན། བོད་མི་མང་སྤྱི་འཐུས་ལྷན་ཚོགས་ད་བརྩིས་པའི་གི་སྤྱི་འཐུས་ཀྱི་ད་ཅིག་ཚོགས་གཙོ་བརྩིས་པའི་ཚོགས་གཞོན་རྣམ་པ་ལྷན་རྒྱས་ཚང་མ་ག་ལ་ཡ་ད་ད་ང་ཚོ་བོད་པ་ས་ཕྱོགས་ཡོངས་སུ་གྲགས་པ་ཚང་མ་ག་གི་རེ་སྐུལ་ཞེ་པོ་བྱེད་དགོས་རེད་ད། ད་རེ་སྐུལ་བྱས་པ་ཙམ་མ་ཟད་ད་ཅིག་རྡ་རམ་ས་ལ་ཡ་དེ་ད་ད་ལྟ་ང་ཚོ་ད་རྡ་རམ་ས་ཡ་ད་ས་ཆ་ཕལ་ཆེར་མ་གི་ད་ཅིག་སྐུ་མདུན་གྱི་མ་ཚད་ད་ཕོ་བྲང་གི་འོག་ཙམ་ཅིག་ནང་ལ་ད་ཟས་བཅད་ངོ་རྒོལ་བྱེད་ཀྱི་འདུག་ཡིན་ནའི་ཟས་བཅད་ངོ་རྒོལ་བྱེད་ཡ་དེ་ད་ད་ལྟ་ང་ཚོ་ཡི་ད་ཅིག་ཁོ་རང་ཚོ་གི་ཡ་རེ་སྐུལ་བྱེད་ཡ་དང་ནི་རེ་འདུན་བྱེད་ཡ་དེ་ནི་ཆ་རྐྱེན་ག་འདྲ་ཅིག་གི་ཐོག་ནས་རེད་འདུག་ད་ང་ཚོ་ཚང་མ་མཁྱེན་གསལ་རེད་འདུག་ད། ད་སྐུ་མཁྱེན་དེ་མི་ཚོ་གཉིད་ཁུག་མ་བསྡད་རོགས་བྱེད་ལབ་གི་འདུག་ད་སུ་ལ་ལབ་དགོས་རེད། རྒྱ་ནག་གཞུང་ལ་ལབ་དགོས་རེད་ད། ཨ་ནི་བཙན་བྱོལ་སྒྲིག་འཛུགས་འདི་ལ་ལབ་དགོས་རེད་ད། མགོ་བཀའ་ཤག་བརྩིས་པའི་བཀའ་བློན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་བཞུགས་ཡོད་པའི་ད་སྤྱི་འཐུས་རྣམ་པ་ཚང་མ་ག་ལ་ལབ་དགོས་རེད། ག་རེ་ལབ་དགོས་རེད་ད། གཉིད་ཁུག་མ་བསྡད་རོགས་བྱེད་སྐུ་མཁྱེན་དེ་མི་ཚོ་ད་ད་ལྟ་ང་ཚོ་གི་གནས་བབ་དེ་འདྲ་ཅིག་ལ་གནས་སྟངས་དེ་འདྲ་ཅིག་ཆགས་དང་ཆགས་བཞིན་པའི་སྐབས་སུ་ལ་ད་རྣམ་པ་ལྷན་རྒྱས་ཚང་མ་སྐུ་མཁྱེན་དེ་མི་ཚོ་གཉིད་མ་ཁུག་རོགས་བྱེད་གཉིད་ཁུག་མ་བསྡད་རོགས་བྱེད་ལབ་གི་འདུག་ཡིན་ཡང་འཛམ་གླིང་རྒྱལ་སྤྱི་ལ་ཡ་དེ་ངོ་རྒོལ་ཡིན་ཟེར་དགོས་རེད་ད། ཡིན་ནའི་དོན་ངོ་མ་གི་ཐོག་ལ་ད་ལྟ་ད་འདི་ནི་ཡ་དེ་ཟས་བཅད་ངོ་རྒོལ་བྱེད་མཁན་གྱི་མི་རབ་དང་རིམ་པ་ཨ་ནི་རྒན་གཞོན་བར་སུ་གཅོད་པ་དངོས་གནས་དྲང་གནས་ཀྱི་ཚང་མ་ག་གི་རེ་སྐུལ་ག་རེ་བྱེད་ཀྱི་འདུག་ད་འདི་ཚང་མ་ཡི་མཁྱེན་གསལ་རེད་ད། ད་ལྟ་ལ་དངོས་གནས་དྲང་གནས་ཀྱི་གོ་ན་མ་གོ་འདུག་འདུག་ཚོར་ན་མ་ཚོར་འདུག་འདུག་མཐོང་ན་མ་མཐོང་འདུག་འདུག་ཨ་ནི་ཅིག་ཚོར་བ་མེད་འཇོག་འདྲ་པོ་ཅིག་བསྡད་པ་ཡིན་ན། ད་ང་ཚོ་སྤྱི་ཚོགས་འདི་ག་འདྲ་ཆགས་ས་རེད་ད། འོ་དེ་འདྲ་རེད་ད། ད་ད་ནང་ང་ཚོ་དངོས་གནས་དྲང་གནས་ངོ་རྒོལ་བྱེད་ས་དེ་ཕར་རྒྱ་ལ་ཅིག་བྱེད་དགོས་ཚེ་བཙན་བྱོལ་གཞུང་འདི་ལ་ཅིག་བྱེད་དགོས་སྙིང་ཆགས་འདི་རེད་ད། ད་བཙན་བྱོལ་གཞུང་འདི་གི་བྱེད་སྟངས་དང་བྱེད་ལུགས་བྱེད་སྟངས་འདི་འདྲ་ཅིག་གི་ཐོག་ནས་ང་ཚོ་ད་བོད་བདེན་དོན་དེ་སེལ་ཡ་མེད་པ་དང་ལམ་ཁ་དེ་ཅིག་ད་ཅིག་ཡང་དག་པའི་ལྟ་གྲུབ་ལམ་ཕྱོགས་ཀྱི་འགྲོ་གི་མེད་ཡ་ཡིན་ཙང་ད་ཚེ་བོད་ལ་བཙན་བྱོལ་སྒྲིག་འཛུགས་འདི་ལ་ངོ་རྒོལ་མ་བྱེད་ཀ་མེད་གི་དེ་འདྲའི་དཀའ་ངལ་གྱི་གནས་ལ་ཆགས་གི་དེ་འདྲ་ཆགས་རེད་ད། ད་ལྟ་བ་ལ་དངོས་གནས་རེད་ཁྱོད་ཚོ་ག་རེ་བྱེད་ཡ་ཡིན་ནའི་བྱེད་ང་ཚོ་དེ་ག་རང་རྦད་དེ་ཁྱོད་ནས་བསྒྱུར་བཅོས་ཅི་ཡང་གཏོང་པའི་འགོ་བཅོས་ཅི་ཡང་རྒྱག་གི་མེད་ཟེར་བཟོ་འདྲ་སྐད་ཆ་བཤད་སླེབས་འདུག་ཨ་ནི་ཁྱོད་མ་འགྲོ་ག་རེ་བྱེད་ཁྱོད་ཡ་བཙུགས་ཡ་དེ་མི་མང་དེ་ཚོ་གི་དམིགས་ཡུལ་དང་རྒྱབ་ལྗོངས་དེ་འདྲ་གཅིག་གི་ཐོག་ནས་ཁྱོད་ཡ་དེ་འདྲ་ཀུན་སྤྱོད་རོགས་ཟེར་ད། ད་ཁྱོད། ད་ཁྱོད་དེ་འདྲ་མ་བྱེད་ག་རེ་རེད་ཟེར་ད། འདི་ས་ཅི། འོ་ཡ། ད་ཁྱོད་དངོས་གནས་དྲང་གནས་མི་མང་གི་ད་ང་ག་རེ་ཟེར་དགོས་རེད། ད་མི་མང་གི་དོན་དག་སྒྲུབ་ཀྱི་ཡིན། ད་ནི་ཅི་ཕྱི་གསལ་ནང་གསལ་ནུས་པ་མཉམ་སྤུངས་སྤྱི་སྙོམས་དྲང་བདེན་ཡིན་ཟེར་ལབ་དགོས་རེད་ཟེར། ད་ཕྱི་གསལ་ནང་གསལ་བྱས་ནུས་པ་མཉམ་སྤུངས་བྱས་སྤྱི་སྙོམས་དྲང་བདེན་བྱས་ཏེ་མ་དོན་མང་པོ་ག་རེ་བྱས་རེད་ཟེར་དྲི་བ་གཏོང་དུས་ང་ག་པར་འགྲོ་དགོས་རེད་ལབ་དགོས་རེད་ད། ད་འདི་ལ་ལན་ག་རེ་རྒྱག་དགོས་རེད། ད་ག་པར་འགྲོ་གི་རེད་ཟེར་དེ་ལ་སྔོན་ལ་དང་པོ་དང་པོ་ལ་དངོས་གནས་རེད་ངས་འཇོན་གི་ཡོད། བྱེད་ཀྱི་ཡོད། ལྟ་གི་ཡོད། ཤེས་ཀྱི་ཡོད། ཨ་ནི་ཅིག་ཉམས་མྱོང་དང་ལྡན་པ་དངོས་གནས་རེད་འཛམ་བུ་གླིང་གི་རྒྱལ་སྤྱི་གི་ནང་ལ་ཡོད་པའི་གི་ད་ཅིག་ད་རྒྱལ་སྤྱི་གི་ནང་ལ་དཔོན་པོ་དེ་ན་མཚུངས་པའི་གི་ད་ཅིག་ཨ་ནི་ཅིག་ཡོ་རོབ་དང་ཨ་རི་ག་ས་ག་ལ་ཚང་མ་ག་ནང་ལོགས་ལ་དཔེ་ཆ་ནས་འབྲེལ་ཡོད་དང་འབྲེལ་ཆགས་ཀྱི་ཐོག་ལ་ད་ཅིག་ཟབ་སྦྱོང་གི་ཐོག་ལ་དཔེ་ཞེ་པོ་ཅིག་ཐོག་ནས་འབྲེལ་བ་ཞེ་པོ་ཡོད་ལབ་དགོས་རེད་ད། ད་ཁྱོད་འགྲོ་རོགས་བྱེད་སྐུ་མཁྱེན་དེ་མོ་ཟེར་ཟེར་དུས་ད་ཡང་ང་ནི་ང་ག་པར་འགྲོ་གི་རེད་ཟེར་ལབ་དུས་ད་འདི་ལ་ལན་ག་རེ་རྒྱག་དགོས་རེད་ད། ད་སྐུ་མཁྱེན་དེ་མོ་ཚོ་ཐུགས་རྗེ་གཟིགས། ཁྱོད་གཉིད་ཁུག་མ་བསྡད་རོགས་བྱེད། ཁྱོད་གཉིད་ཡང་སད་རོགས་བྱེད་ཟེར་དུས་ད་དངོས་གནས་དྲང་གནས་ཀྱི་སྤྱི་འཐུས་ཚོགས་གཙོ་འདི་ནི་རྡ་རམ་ས་ལ་སྐོར་ར་འདྲ་བ་རྒྱབ་ཕོ་བྲང་རྒྱབ་ལ་སྐོར་ར་འདྲ་རྒྱབ་འགྲོ་བསྡད་འདུག་བ་ད། ཨ་ནི་ད་བཀའ་ཤག་ནི་དངོས་གནས་གོ་ཡ་ཚོར་ཡ་མཐོང་ཡ་མི་འདུག་བ་ད། ད་ཡིན་ན་ཡང་ད་བོད་པ་དེ་ཚོ་ཚང་མ་ག་ཟས་བཅད་ངོ་རྒོལ་དེ་ཕར་རྒྱ་ལ་ངོ་རྒོལ་བྱེད་ཚེ་བོད་ལ་ངོ་རྒོལ་བྱེད་ཡང་འཛམ་གླིང་རྒྱལ་སྤྱི་ལ་ངོ་རྒོལ་བྱེད་ད་ཅིག་ལག་པ་ཁོ་རང་དངོས་གནས་རེད་མགོན་པོ་ཕྱག་དྲུག་ནང་བཞིན་ལག་པ་ག་ས་ག་ལ་རྐྱོང་འདུག་གི་ཆགས་བསྡད་ད། ཡིན་ན་ཡང་ད་འདི་ཚོ་ཚང་མ་ད་ལ་ཡ་ད་ང་ཚོ་ཚང་མ་ག་གི་ད་ཅིག་འཛམ་གླིང་རྒྱལ་སྤྱི་གི་ཅིག་ ཆེ་མདོག་གི་ཆེད་དུ་བྱེད་ཀྱི་ཡོད་ཟེར་གྱི་ཡོད་རེད། དེ་ཡིན་ན་དོན་ངོ་མ་གི་ད་དངོས་གནས་ཡ་རེ་སྐུལ་བྱེད་མཁན་དང་རེ་འདུན་དང་ཅིག་ཡ་ཞུ་མཁན་ཡོད་རེད། ད་སྐུ་མཁྱེན་དེ་མི་ཚོ་ད་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་གྲོངས་པ་རེད། གྲོངས་པ་ནང་བཞིན་གྱི་ཁོ་རྒྱལ་ཁབ་མི་རིགས་ཀྱི་ཆེད་དུ་ཡིན་ད་ཚང་མ་ཁ་གི་དངོས་གནས་རེད། ད་ཅིག་འགྲོ་དགོས་ས་ལ་འགྲོ་དགོས་ས་བྱེད་དགོས་ས་ལྟ་དགོས་ས་ག་རེ་བྱེད་པ་ནི་ཅིག་བྱེད་རོགས་ཅིག་ལྟ་རོགས་ཅིག་ཟེར་དུས་ང་ག་པར་འགྲོ་གི་རེད་ཟེར་དུས་ད་དེ་ལ་དངོས་གནས་རེད། དྲི་བ་དེ་ལན་ག་རེ་རྒྱག་དགོས་རེད་ད། ད་དངོས་གནས་རེད། འོ་དེ་འདྲའི་འདྲ་པོ་གནས་སྟངས་ཅིག་སླེབས་དེ་རེད། ཨ་ནི་ལྷག་པར་དུ་ཡང་ད་ད་ལྟ་ང་ཚོ་ཅིག་སྤྱི་བཏང་གཉེན་པོ་དེ་འདྲ་ཅིག་གི་ཐོག་ནས་ཅིག་ད་བོད་མི་རིགས་ཀྱི་རྩ་དོན་ཟེར་དེ་གལ་ཆེན་པོ་ཡིན་པ་དང་དོན་ཆེན་པོ་ཡིན་པ། ད་ལྟ་ང་ཚོ་ཉམས་ཆག་དེ་འདྲ་ཅིག་འགྲོ་བསྡད་ཡ་གི་ཐོག་ནས་དུས་ཚོད་ཚང་མ་ད་འཕྲོ་བརླག་དེ་འདྲ་ཅིག་གཏོང་གི་ཡོད་པ་ད་ཚང་མ་ཁ་ཡི་ད་ཅིག་སྨྲ་ཤེས་དོན་གོ་ཅིག་ཚང་མ་ཧ་གོ་ཚར་ད། ཡིན་ན་ད་ལྟ་བ་ལ་དངོས་གནས་དྲང་གནས་ཅིག་ག་རེ་ཟེར་བ་རེད་ད་ཅིག་དབང་ཡོད་རྐང་རྐྱང་ལག་རྐྱང་བྱས་ཟེར་རྒྱུ་མི་གཅིག་དབང་འཛིན་བྱས་ཏེ་དངོས་གནས་དྲང་གནས་དཔེ་དེ་ཁོ་ཚོས་བྱེད་ཐུབ་ཀྱི་མ་རེད། ལྟ་ཐུབ་ཀྱི་མ་རེད། དངོས་གནས་དྲང་གནས་དྲན་བསྡད་དེ་བྱེད་མ་ཐུབ་ལྟ་མ་ཐུབ་མ་རེད་ད། དངོས་གནས་དྲང་མོ་བཤད་ཡིན། ང་ཚོ་བོད་པ་ཟེར་མཁན་དེ་ལྐུགས་པ་ཞེ་པོ་ཅིག་འདུག་དངོས་གནས་དྲང་གནས། གཅིག་ང་ཚོ་གི་བཙན་བྱོལ་སྒྲིག་འཛུགས་འདི་ལ་ཡ་དེ་བྱེད་མ་ཐུབ་པ་དང་ལྟ་མ་ཐུབ་པ་ག་གེ་མ་རེད། ཡིན་ན་ཡང་༸གོང་ས་༸སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཁོ་ལ་སེམས་ལ་ཕོག་ཐུག་འགྲོ་གི་རེད། ད་ད་ལྟ་ལོ་ཆེན་མོ་འདི་འདྲ་ཅིག་རེད། གཅིག་ཕོག་ཐུག་འདྲ་བོ་ཕྱིན་ཡ་དང་དེ་འདྲའི་གི་ཐོག་ལ་གཅིག་ད་ང་ཚོ་འདི་འོག་ལ་ཡ་དེ་ཡ་ཞུ་བ་པོ་ཡི་དང་ཕ་གི་གི་ཕ། སྐུ་མདུན་ལ་ཕར་དེ་ཅིག་ཕར་གསུང་བ་པོ་གཉིས་ཡོད་རོ། འོ་འདི་གཉིས་གཉིས་རབ་མི་མཚུངས་པ་ཡིན་ཙང་གོང་ས་མཆོག་གིས་ནི་ཅིག་ད། ཨ་ནི་ཅིག་སྐུ་ཚེ་བར་ཆད་རྒྱག་འོང་ས་དྲན་ཏེ་ཚང་མ་ག་འདི་འདྲའི་ཅིག་འགན་འདེད་དེ་རེད་མ་གཏོགས། ད་གོང་ས་མཆོག་ནི་སྐུ་ཚེ་རིང་པོ་ལོ་མཐོན་པོ་ཞེ་པོ་ཆགས་ཚར་རེད་ད། དེ་འདྲའི་ཆགས་པའི་སྐབས་སུ་ལ་ད་ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ནང་དུ་ཡོད་པའི་མི་མང་དེ་ཚོ་གིས་ད་ཅིག་རེ་འདུན་དང་རེ་སྐུལ་དང་དེ་འདྲ་ཅིག་གི་ཐོག་ནས་ཕར་དེ་ད་ཟས་བཅད་ངོ་རྒོལ་བྱས་དང་དེ་འདྲ་ཞིག་བྱེད་པའི་སྐབས་སུ་དེ་ལ་ཡ་ད་ཡ་རེ་སྐུལ་དེ་ག་འདྲ་ཅིག་ཡིན་མིན་གྱི་ཐོག་ལ་གོང་ས་མཆོག་གིས་མཁྱེན་ཡོད་རེད་མ་རེད་ཟེར་འདི་དྲི་བ་རང་བཞིན་དེ་རེད་ད། ཡིན་ན་མཁྱེན་ཡོད་པ་ཡིན་ན་ཡ་ཞུ་མཁན་གྱི་ཞུ་བ་པོ་དེ་གིས་དངོས་གནས་ཡ་ག་འདྲ་ག་འདྲ་ཞུས་ཡོད་རེད་ཟེར་གྱི་རོ་ད། ག་ནི་ད་ལྟ་དེ་འདྲ་དེ་འདྲ་ཞིག་བྱས་ཏེ་དེ་འདྲ་དེ་འདྲ་ཅིག་བསྡད་ཡོད་རེད། དེ་འདྲ་དེ་བསྡད་དགོས་ཡ་གི་རྒྱུ་མཚན་དེ་རྒྱབ་ལྗོངས་དེ་ཚང་མ་ག་དེ་འདྲ་ཅིག་རེད་ཤག་ཟེར་ཡ་ག་འདྲ་ཅིག་ཞུས་ཡོད་མེད་ད་ཚང་མ་མཁྱེན་གསལ་རོ་ད། ལ་ཡ་ཕྱི་གསལ་ནང་གསལ་ནུས་པ་མཉམ་སྤུངས་སྤྱི་སྙོམས་དྲང་བདེན་ལ་གོ་ར་ད། ཡིན་ན་ཡང་དེ་འདྲ་ཅིག་ལ་བརྟེན་ནས་དེ་འདྲ་ཅིག་ལ་ཨ་ནི་བརྟེན་ནས་གོང་ས་མཆོག་ལ་ཡ་དེ་ཡ་ཞུ་བ་པོ་གིས་ཞུ་སྟངས་མ་ཤེས་པའི་སྟོབས་ཀྱིས་དངོས་གནས་སྐུ་ཚེ་ལ་བར་ཆད་འདྲ་པོ་སླེབས་ཡ་དང་དེ་འདྲ་བྱེད་མ་བྱུང་པ་ཡིན་ན། འགན་དེ་སུས་འཁྱེར་གི་རེད་ད། ཉོག་མ་གཡོག་གི་རོ། ཁྱོད་ཚོ་གིས་དེ་འདྲ་ཅིག་བྱས་པ་ལ་བརྟེན་ནས་གོང་ས་མཆོག་རྦད་དེ་སྐུ་ཚེ་ལ་བར་ཆད་རྒྱག་སོང་ཟེར་དེ་ལབ་གི་རོ། དེ་འདྲ་ཅིག་ཡིན་ཙང་ཚང་མ་ཀ་དངོས་གནས་དྲང་གནས་ཅིག་ག་རེ་ཟེར་མཐོང་ན་མ་མཐོང་རྒྱུ་གོ་ན་མ་གོ་རྒྱུ་ཚོར་ན་མ་ཚོར་རྒྱུ་དེ་འདྲ་ཅིག་དེ་ཕར་ཟུར་ལ་ཡིབ་དེ་བསྡད་དེ་དགོས་ཡ་རྒྱུ་མཚན་དེ་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་མི་གཅིག་ལ་ཐུག་དེ་རེད་མ་གཏོགས། བྱེད་མ་ཐུབ་ལྟ་མ་ཐུབ་རྩ་བ་ཉིད་ནས་མ་རེད་ད། ད་ལྟ་བ་ལ་ཁྱོད་ལ་ལྐུགས་པ་དངོས་གནས་དྲང་གནས་ཀྱི་ལྐུགས་པ་ལྷ་མཐོང་བ་ནང་བཞིན་བསྡད་ནས་ངས་ཁ་ཤས་ཀྱིས་འདུག་ཨ། དེ་སོང་བ་ལ་ད་ལྟ་བ་ལ་ཅི་གང་བྱེད་ཐུབ་ཀྱི་མ་རེད་ལྟ་ཐུབ་ཀྱི་མ་རེད་ཟེར་ནས། ད་སོང་འཛམ་བུ་གླིང་རྒྱལ་ཁབ་ག་བ་ལ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་ད་དངོས་གནས་དྲང་གནས་ཀྱི་གཞུང་གི་བཙན་བྱོལ་སྒྲིག་འཛུགས་ཡིན་ན་འདྲ། ད་གང་ཅི་མི་ཅི་འཛམ་བུ་གླིང་རྒྱལ་ཁབ་ག་བ་དང་ག་བ་ཡིན་ན་གཞུང་མགོ་ལ་བསྡད་མཁན་དེ་ཚོ་ཚང་མ་ག་ལས་ཀ་བྱེད་སྟངས་མ་འགྲིག་པའི་སྟབས་ཀྱིས་དངོས་གནས་དྲང་གནས་འགྱུར་ལྡོག་མང་པོ་འགྲོ་གི་ཡོད་རེད། ཡིན་ན་ང་ཚོ་བོད་པ་ལ་འགྲོ་མ་ཐུབ་པ་ག་གེ་མ་རེད། ཡིན་ན་ཡང་ད་ལྟ་དེ་འདྲ་ཅིག་བྱས་པ་ཡིན་ན། གོང་ས་མཆོག་གི་སྐུ་ཚེ་ལ་བར་ཆད་ལོང་སླེབས་ཀྱི་རེད་བསམ་དྲན་ཏེ་དངོས་གནས་ཚང་མ་ག་ཡིད་བདེ་དེ་རེད་མ་གཏོགས་དོན་ལ་མ་དོན་མ་རེད་ད། ཁ་ཤས་ཀྱིས་བྱེད་ཐུབ་ཀྱི་མ་རེད་ལྟ་ཐུབ་མ་དེ་དྲན་དེ་རེད་བ། འོ་དེ་གསལ་པོ་ཅིག་མཁྱེན་ཡག་གི་ཆེད་དུ་ངས་ལབ་པ་ཡིན། ད་ལྟ་ཟས་བཅད་ངོ་རྒོལ་དེ་དངོས་གནས་རེད་ད། མདུན་དུ་རྒྱབ་དང་ཨ་ནི། ད་དངོས་གནས་དྲང་གནས་ཀྱི། ཕྱོགས་བཞི་མཚམས་ཀྱི་སྟེང་འོག་གཉིས་དཀྱིལ་ལ་དེ་ངོ་རྒོལ་བྱེད་ནི་ཆགས་འདུག་གི་འདུག་ད། ད་ཅིག་ཟས་བཅད་ངོ་རྒོལ་བྱེད་མཁན་དེ་ཚོ་གིས་ཡ་རེ་འདུན་ག་འདྲ་བྱེད་ཀྱི་འདུག་རེ་སྐུལ་ག་རེ་བྱེད་ཀྱི་འདུག་ད་དེ་ཚོ་ཚང་མ་ཨ་ལས་དང་པོ་དངོས་གནས་དྲང་གནས་ཀྱི་ཁོ་ཚོ་གིས་དངོས་གནས་དམིགས་ཡུལ་ག་རེ་གི་ཆེད་དུ་ཟས་བཅད་ངོ་རྒོལ་བྱེད་བྱ། རྒྱབ་ལྗོངས་ག་འདྲ་ཅིག་ཆེད་དུ་ཟས་བཅད་ངོ་རྒོལ་བྱེད་བྱ། ཨ་ནི་ཅིག་མདུན་ལམ་ག་འདྲ་ཅིག་ལ་བསམ་བློ་བཏང་སྟེ་ཟས་བཅད་ངོ་རྒོལ་བྱེད་བྱ་དེ་ལྟ་དགོས་ར་ད། དེ་འདྲ་ཅིག་ལ་མ་བལྟ་བྱས། འཛམ་གླིང་རྒྱལ་སྤྱི་ལ་ངོ་རྒོལ་བྱས་རེད་ད་ཟེར་ཏེ་འཛམ་གླིང་རྒྱལ་སྤྱི་གཅིག་པུ་མ་རེད་ད། འདི་གསལ་པོ་མཁྱེན་པ་བྱེད་དགོས་རེད། ད་ལྟ་དེ་ངོ་རྒོལ་ཟས་བཅད་ངོ་རྒོལ་བྱེད་བསྡད་དེ་འཛམ་གླིང་རྒྱལ་སྤྱི་གཅིག་པུ་མ་རེད། ཧ་གོ་སོང་། འདི་མཁྱེན་པ་བྱེད་དགོས་རེད། སྔ་ཕྱི་དོན་གོ་བ་བྱས་པ་ཡིན་ན་ད་འདི་ཚོ་གི་དངོས་གནས་རེད། ད་ལྟ་སྤྱི་ཚོགས་དྲ་རྒྱ་ཁག་ཏུ་ཅིག་དངོས་གནས་འཛམ་བུ་གླིང་གི་ད་ལྟ་གསར་འགྱུར་གྱི་ཤེས་ནས་གསར་འགྱུར་དྲི་བ་དྲིས་ལན་བྱེད་མཁན་འདི་ཚོ་ཚང་མ་གི་ཕ། ཁོ་རང་ལ་གསར་འགྱུར་གྱི་ཁྱོད་རང་དེ་ནི་འདི་གའི་དམིགས་ཡུལ་ག་རེ་ཡིན། རྒྱབ་ལྗོངས་ག་རེ་ཡིན། རྒྱུ་མཚན་ག་རེ་ཡིན། དགོས་པ་ག་རེ་ཡིན། སྒྲུབ་བྱེད་ག་རེ་ཡིན། གནས་ལུགས་ག་རེ་ཡིན་ཟེར་བ་དྲིས་དུས་ཤེས་ཀྱི་འདུག་ད། ད་ལྟ་མེད་པ་ང་ཚོ་འཛམ་གླིང་རྒྱལ་སྤྱི་གི་ཡ་བྱེད་ཀྱི་མི་འདུག་ཨ་རི་གི་ཡ་བྱེད་ཀྱི་མི་འདུག་ཡུ་རོབ་ཀྱི་ཡ་བྱེད་ཀྱི་མི་འདུག་དངོས་གནས་འཛམ་གླིང་རྒྱལ་ཁབ་མང་པོ་ཅིག་ང་ཚོ་ལ་ཡ་དེ་ཡ་བྱེད་ཀྱི་མི་འདུག་ལབ་ཀྱི་མི་འདུག་ ཡིན་ན་ང་ཚོ་གི་མི་དེ་གི་བྱེད་སྟངས་དེ་ནོར་འདྲ་ཤག་དེ་ནོར་འདྲ་ཡིན་ཙང་གཉིད་ཁུག་མ་བསྡད་རོགས་བྱེད། སྐུ་མཁྱེན་དེ་མི་ཚོ་ད་ཡ་གཅིག་དངོས་གནས་དྲང་གནས་ཀྱི་རྟོགས་པ་ལྷ་དང་མཉམ་ན་ཀུན་སྤྱོད་མི་དང་མཐུན་པ་བྱས་ཏེ་དངོས་གནས་དྲང་གནས་འཛམ་བུ་གླིང་མི་ཚང་མ་ཡར་འགྲོ་ས་ག་ཡར་འགྲོ་མར་འགྲོ་ས་མར་འགྲོ་རོགས་བྱེད་ལབ་དུས་ད་ལྟ་ཏུའུ་ལི་ནང་བཞིན་འགྲོ་འདུག་ད་ང་ཚོ་བོད་ལ་ཡིན་ན་ཏུའུ་ལི་ཟེར་མཁན་ཅིག་ཡོད་རེད། སེམས་ཅན་དེ་མང་ཆེ་བ་ཡར་འགྲོ་དུས་ཁོ་མར་འགྲོ་མར་བཏང་འགྲོ་གི་རེད། ཨ་ནི་མི་དེ་སེམས་ཅན་མང་ཆེ་བ་མར་སླེབས་དུས་ཁོ་ཡར་འཛུལ་འགྲོ་གི་རེད་ད། འོ་དེ་འདྲ་ནང་བཞིན་འགྲོ་མ་བསྡད་རོགས་བྱེད་ཟེར་རེ་སྐུལ་བྱེད་ཀྱི་འདུག་འོ་དེ་འདྲ་ཅིག་རེད། ནས་དེ་ནས་ད་ང་ཚོ་ད་འཛམ་གླིང་ས་ཕྱོགས་ག་ས་ག་ལོང་ནང་ལ་སླེབས་ཏེ་བོད་རྒྱ་ཆེ་མི་མང་མང་པོ་ཅིག་གིས་དངོས་གནས་དྲང་གནས་ཀྱི་རི་མཐོ་ས་ངོས་འགྲོ་ན་དང་དམའ་ས་ངོས་འགྲོ་གི་ན་དང་ད་གང་ཅི་མི་ཅི་རྩིས་ཁུངས་ག་ཡོད་ལ་དངོས་གནས་དྲང་འཛམ་བུ་གླིང་གི་དངོས་གནས་དྲང་གནས་སྐད་གྲགས་ཆེ་རིགས་ཆེ་ཚད་ཀྱི་རྒྱལ་སྒོའི་ཆ་ཚང་གི་མདུན་ལ་ཡ་ད་ང་ཚོ་བོད་པ་ལས་འགུལ་འདྲ་པོ་ཅིག་རབ་དང་རིམ་པ་གི་ཐོག་ལ་སྤེལ་འདུག་གོ་ད། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ད་རྣམ་པ་ཚོ་ཡིན་པ་ཡིན་ན་ད་མཁྱེན་དགོས་དང་ཤེས་དགོས་དང་རྟོགས་དགོས་ཀྱི་རེད་བསམ་དྲན་གྱི་འདུག་ད། འོ་དེ་འདྲ་ཅིག་རེད། ཨ་ནི་སྐད་ཆ་མང་པོ་ཞེ་པོ་བཤད་ཀྱི་མེད། ད་ཅིག་སྐོར་ར་རྒྱབ་བཤད་ནས་ཆོས་སུ་གལ་མི་འདུག་ཨ་ནི་རྣམ་པ་ཚོ་མ་ཁ་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ཉི་མའི་ཚེ་རིང་བདེ་སྐྱིད་ཕུན་སུམ་ཚོགས་པ་བྱུང་བ་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཚང་མ་བཀྲ་ཤིས་བདེ་ལེགས།